ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་རྒྱུད་སྨད་གྲྭ་ཚང་ནས་དགེ་བཤེས་བློ་བཟང་རྡོ་རྗེ་ལགས་དེ་ཝ་ཤིང་ཊོན་ཌི་སི་ལ་ཆིབས་བསྒྱུར་གནང་ཡོད་རེད། ང་ཚོ་ཉི་མ་ཁ་ཤས་མཛད་རིམ་དཔེ་ཡག་པོ་བྱུང་སོང་། ཨ་ནི་ཁོ་རང་དེ་གཡང་འབུམ་དང་དེ་ཚོའི་སྐོར་ལ་ངས་སྐུ་མཁྱེན་རོབ་ཅིག་འགྲེལ་བཤད་སྐྱོན་ཡོད་ན་ཞུ་ཡིན། ག་ཅི་ལབ་ན་གཡང་འབུམ་གྱི་སྐོར་ལ་སྐད་ཆ་དྲི་མཁན་དཔེ་མང་པོ་བྱུང་སོང་། ང་རང་འདྲ་བོའི་ནང་ལ་གཡང་འབུམ་དང་གཡང་དཀར་ཡོད། འདི་སྐོར་ལ་དམིགས་བསལ་ག་ཡེ་ཧ་གོ་གི་མེད་ར། ཨ་ནི་དགེ་བཤེས་ལགས་ལ་སྐུ་མཁྱེན་འདི་སྐོར་ལ་རོབ་ཅིག་འགྲེལ་བཤད་རྒྱག་རོགས་ཞེས་ཞུ་ཡིན། དགེ་བཤེས་ལགས་ཀྱིས་འོང་གསུང་གི་འདུག་ཨ་ནི་དགེ་བཤེས་ལགས་སྐུ་མཁྱེན་གཡང་འབུམ་ལབ་ན་ག་རེ་རེད་པས། འདི་སྐོར་འགྲེལ་བཤད་རོབ་ཅིག་སྐྱོན་རོགས་གནང་། ང་ཚོ་ད་ལྟ་གཡང་འབུམ་ཟེར་ནས་གཡང་འབུམ་ལ་ཁག་ཁ་ཤས་ཅིག་ཡོད་རེད། ལགས། རྣམ་སྲས་གཡང་འབུམ་བྱས། གོང་དཀར་གཡང་འབུམ། ཨ་ནི་ཛམ་བྷ་ལ། ལགས། སྒྲོལ་མའི་གཡང་འབུམ། ཨ་ནི་ས་བཅུད་བུམ་པ། ལགས། སྤྱིར་བཏང་གི་ད་གཡང་འབུམ་ཟེར་ཡ་ཚང་མ་ད་སྤྱིར་བཏང་གཡང་འབུམ་ཟེར་ཡ་དེ་གཙོ་བོ་དོན་དག་ག་རེ་ཟེར། ཚེ་དང་བསོད་ནམས་དང་སྟོབས་དང་དབང་ཐང་རྒྱས་ཡ་དེ་འདྲ་གི་ཆེད་དུ་ད་ང་ཚོ་ལྷ་དེ་འདྲ་ད་ཆོ་ག་བྱས་དེ་འདྲ་བྱས། ཏིང་ངེ་འཛིན་རྫས་ཀྱི་ནུས་པ། ཏིང་ངེ་འཛིན་གྱི་ནུས་པ། འོ་དེ་འདྲ་བྱས་རྫས་སྔགས་ཏིང་འཛིན་གསུམ་གྱི་ནུས་པ་ལ་བརྟེན་བྱས་ནས་དང་པོ་གཡང་འབུམ་དེ་སྒྲུབ། དེ་ནང་ད་རྫས་ལུགས་དེ་འདྲ་ཡོད་ར། དེ་ཚོ་སྒྲུབ་ཆོ་ག་དང་ཚང་མ་ཚར་ཚར་སོང་ན་གཡང་སྒྲུབ་བྱེད་ཚར་རེད། ད་དེ་ཚར་ཚར་བའི་གཞུག་དེར་དེ་ལ་གཡང་འབུམ་ཟེར། ཚང་མ་གྲུབ་ཚར། ད་གཡང་འབུམ་དེ་ང་ཚོ་ནམ་རྒྱུན་ད་ག་ཟེར་དགོས་རེད། བོད་དང་རྒྱ་གར་འདྲ་བ་ཡིན་ན་ལོ་ཆ་གཅིག་གཡང་གསོལ་གནང་ཡག་གི་ཕྱག་སྲོལ་དེ་ཡོད་རེད། ད་ཡིན་པས་ན་ང་ཚོ་ལུང་པ་འདི་བ་ལ་གཡང་གསོལ་བྱེད་ཡ་དེ་ཏོག་ཙམ་དེ་དཀའ་ལས་ཁག་པོ་འདུག་བ། དེ་ཡིན་དུས་ཙམ་པ་ཡ་ནི་སྤྱིར་བཏང་བྱེད་ཐུབ་ན་ཡག་པོ་རེད། བྱེད་མ་ཐུབ་ན་ཁོ་ཡིན་གཅིག་མིན་གཅིག་གཡང་གསོལ་ཡག་དེ་ཡོད་མ་རེད། ད་སྤྱིར་བཏང་གཙོ་བོ་གཡང་འབུམ་ཟེར་ཡ་དེ་ཚེ་དང་བསོད་ནམས་དང་སྟོབས་དང་དབང་ཐང་རྒྱས་ཡ། ཨ་ནི་སོ་སོ་ད་རྒྱུ་ནོར་རྒྱུ་ལོངས་སྤྱོད་དཔལ་འབྱོར་དེ་འདྲ་ཡག་པོ་ཡིན་ཡག་ཆེད་དུ་ནི་ལྷག་པའི་ལྷ་ལ་གསོལ་བ་བཏབ་བྱས་ནས་འོ་འདུག་སེ་བྱས་ནས་ད་གཡང་འབུམ་ཟེར་གཙོ་བོ་དེ་འདྲ་འདྲ་བོ་ཞིག་རེད། ལགས་སོ། ཨ་ནི་གཡང་འབུམ་ལ་རྫས་ག་རེ་བླུགས་ཡོད་རེད། ཨ་ནི་དེ་སྒྲུབ་ཡ་ལ་ད་ལྟ་མང་ཆེ་རྒྱུད་སྨད་གྲྭ་ཚང་ཡིན་ན་རྒྱ་གར་རང་ལ་སྒྲུབ་ནས་དེ་འཁྱོངས་ཀྱི་ཡོད་ར། ཨ་ནི་འདི་ལ་སྒྲུབ་ཤ་དེ་ཚོ་ག་ཚོད་དགོས་ཀྱི་ཡོད་ན། རྫས་དེ་ཚོ་ག་རེ་བླུགས་ཡོད་ན། ང་ཚོ་ད་ལྟ་བེད་ཁ་བཀབ་རྒྱུ་དང་འདི་ལ་ག་རེ་ཡོད་ན་ལབ་ནས་ང་ཚོ་ད་ཁ་ཆེ་ཡ་ཡོད་མ་རེད། དེ་ནས་བསམ་བློ་འཁོར་གྱི་འདུག་བསམ་བསམ། རེད་རེད། ད་རྫས་མང་པོ་ཞིག་ཡོད་རེད། ཨ་རུ་བ་རུ་སྐྱུ་རུ་ཟེར་དེ་འདྲའི་རིགས་དང་དེ་ནས་དེ་རྗེས་དེ་ནང་ལ་ད་རིན་པོ་ཆེའི་རིགས་དེ་འདྲའི་མང་པོ་ད་བླུག་དགོས་མ་རེད། གསེར་དང་དངུལ་ལྕགས་ཟངས་དེ་འདྲའི་ཆུང་ཆུང་ཆུང་དེ་འདྲ་བླུག་དགོས་རེད། རྫས། ཨོ་ལགས་སེ། དེ་འདྲ་གཙོ་བོ་དེ་ནང་ལ་ཨ་རུ་བ་རུ་སྐྱུ་རུ་ཟེར་ལ་སོགས་པ་དེ་འདྲའི་སྨན་སྣ་གི་རིགས་དང་རིན་པོ་ཆེ་གི་རིགས་འོ་འདུག་སེ་བླུག་ཨ་ནི་དང་པོ་བུམ་པ་མ་བཟོ་གོང་ལ་བུམ་པ་ལ་ཕྱི་ལོགས་ལ་རི་མོ་བྲིས་དགོས་རེད། དཔེར་ན་གོང་དཀར་ཡིན་ན་གོང་དཀར་གྱི་ཕྱག་མཚན་ཡོད་རེད། ལག་པ་དཔེར་ན་གོང་དཀར་གྱི་ཕྱག་ལ་ག་རེ་བསྣམས་ཀྱི་ཡོད་ན་དེ་བུམ་པ་ཕྱི་ལོགས་བྲིས། རྣམ་སྲས་ག་རེ་བསྣམས་ཀྱི་དེ་ཕྱི་ལོགས་བྲིས་བྱས་ནས་དེ་བྲིས། དེ་བྲིས་ཚར་སོང་ན་བུམ་པ་ནང་ལོགས་ཚང་མ་གཙང་མ་བཟོ། གཙང་མ་བཟོ་ནས་རྫས་ཡོངས་རྫོགས་འཁྱེར་ཡོང་། བུམ་པ་མ་བཟོ་བར་དེ་བཞག་བྱས་ནས་ནི་དེ་ལ་གྲྭ་ཚང་ཡིན་ན་ད་གྲྭ་པ་500་ཙམ་ཡོད་རེད་བ། 500་གི་ཉི་མ་གཅིག་མཉམ་དུ་སྒྲུབ། དེ་སྒྲུབ་ཚར་སོང་ན་གཞི་ནས་བུམ་པ་ནང་ལོགས་བླུགས། ཨ་ནི་ཁ་རྒྱབ་རབ་གནས་བྱས། འདུག་སེ་བྱས། ད་རྫས་མང་པོ་ཡོད་རེད། ཨོ་ལགས་སེ། ཨ་ནི་ད་ལྟ་ཁ་ཤས་ཀྱིས་གསུང་ཡ་བྱས་ན་ཛམ་བྷ་ལ་འདི་ཡག་ག་རེད། སྒྲོལ་དཀར་བྱས། ཨ་ནི་ད་ལྟ་གོང་དཀར་འདི་འདྲ་གསུང་། འདི་ལ་ཁྱད་པར་ག་རེ་ཡོད་ན་འདི་སྤྱིར་བཏང་། དེ་དང་དམིགས་བསལ་གྱི་ཁྱད་པར་ཟེར་མཁན་མ་ཚང་མ་ལ་དེ་ནོར་ལྷ་རེད་བ། ནོར་ལྷ་རེད། ནོར་ལྷ་རེད། ད་ང་ཚོ་དཔེར་ན་རྣམ་སྲས་དང་གོང་དཀར་དེ་ཚོ་ནི་ཆོ་ག་རིང་པོ་ཞེ་པོ་བཏང་དགོས་རེད། མཆོད་པ་མང་པོ་ཞེ་པོ་ཅིག་བཤམས་དགོས་རེད། ཆོ་ག་རིང་པོ་བཏང་ཡོད། ད་དེ་ནང་ནས་སྟབས་བདེ་ཤོས་དེ་ཛམ་བྷ་ལ་རེད། ཛམ་བྷ་ལ་རེད། ཛམ་བྷ་ལ་དེ་ནོར་ལྷ་ད་ཚང་མ་དཔེར་ན་ང་ཚོ་ཁྱེད་རང་མི་མང་པོ་ཅིག་ཁ་ཤས་ཀྱི་མི་ཚང་ནང་ལོགས་ཛམ་བྷ་ལ་ཡོད་རེད། ཁ་ཤས་རྣམ་སྲས་ཡོད་རེད། ཁ་ཤས་གོང་དཀར་ཡོད་རེད། སྒྲོལ་མ་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་ཛམ་བྷ་ལ་གི་སྒོ་ནས་ཆོ་ག་བཏང་པ་ཡིན་ན་གཡང་གསོལ་དེ་ཚང་མ་གོ་ཆོད་འགྲོ་གི་རེད། ཨོ་ལགས་སོ། གོ་ཆོད་འགྲོ། ད་ཛམ་བྷ་ལ་དེ་ག་དང་སྤྱི་ཡི་ནོར་ལྷ་འདྲ་བོ་བརྩི་རོགས། ཛམ་བྷ་ལ། གཞན་པ་དེ་ཚོའི་ནོར་ལྷ་འདྲ་བོ་རེད་པས། ནོར་ལྷ་རེད། ཚང་མ་ནོར་ལྷ་རེད། ནོར་གྱི་ལྷ། ནོར་གྱི་ལྷ། ད་ལྟ་གོང་དཀར་དང་སྒྲོལ་མ་དེ་ཚོའི་དེ་ནོར་ལྷ་འདྲ་བོ་རེད། ཡང་མི་དེ་ཚོ་ཡིན་གཅིག་མིན་གཅིག་ཛམ་བྷ་ལའང་དགོས་ཡོད་ལ་དེ་འདྲ་ཡོད་མ་ར། ད་ནུས་པ་འདྲ་བོ་གཅིག་པ་འདྲ་བོ་ར། གཅིག་པ་རེད། གཅིག་པ་རེད། ད་ང་ཚོ་འདྲ་བོ་སྔོན་མ་ནས་ད་འདི་ག་ར་ཡིན་གཅིག་མིན་གཅིག་གཡང་འབུམ་ལབ་ན་ད་ང་ཚོ་གི་གཡང་ལབ་ན་པེ་ཤ་དང་འདི་གཅིག་པོ་བསམ་བློ་འཁོར་གྱི་ཡོད་ར། ད་འདི་འདྲ་རེད་མི་འདུག་ད་ཁ་སང་དགེ་བཤེས་ལགས་གསུངས་དང་དབང་ཐང་དང་ཚེ་དང་བསོད་ནམས་དང་ར། སྟོབས་དང་། ང་ཚོ་གཡང་ཟེར་དུས་ཙམ་ལ་པེ་ཤ་ཡོད་ན་ང་ཚོ་ལ་ཚེ་མེད་ན་ཕན་ཐོགས་ཡོད་མ་རེད་བ། རེད་རེད། ང་ཚོ་ལ་དབང་ཐང་མེད་ན་ཕན་གྱི་མ་རེད་བ། པེ་ཤ་ཡོད་ན། སྟོབས་མེད་ན་ང་ཚོ་ཕན་གྱི་མ་རེད་བ། སྟོབས་ཟེར་དུས་ང་ཚོ་ལུས་པོ་ཚོས་ནས་བསྡད་ཡ་ཆེད་དུ་སྟོབས་དེ་ཚོ་དེ་གལ་ཆེན་པོ་རེད། གཡང་ནང་ནས་ཡག་ཤོས་དེ་ཚོ་ལ་ཚེ་དང་བསོད་ནམས་སྟོབས་ཟེར་དེ་ཚོ་ཡོད་པ་ཡིན་ན། ཨ་ནི་པེ་ཤ་དེ་ཚོ་ག་ལེ་ག་ལེ་བཟོ་ཡ་ཡོད་རེད་བ། གལ་ཆེ་ཤོས་ང་ཚོ་ཕ་གིའི་བོད་མི་གཡང་པོ་ཉོ་བ་དང་ང་ཚོ་དཔལ་འབྱོར་ཡིན་ཡང་བསམ་བློ་བཏང་ཡ་ཡོད་མ་རེད། པེ་ཤ་གཅིག་པུ་བསམ་བློ་བཏང་ཡ་ཡོད་མ་རེད། ཚེ་དང་བསོད་ནམས་སྟོབས་དང་དབང་ཐང་རྒྱས་ཡ་ཆེད་དུ་དེ་བྱེད་དགོས་རེད་བ། ཚེ་དང་བསོད་ནམས་དབང་ཐང་སྟོབས་ཡག་པོ་རྒྱས་ན་ཁྱེད་རང་པེ་ཤ་ཡོད་པ་རེད། ཨོ་ལགས་ལགས་ལགས་སེ་ཐུགས་རྗེ་གནང་། ཨ་ནི་དགེ་བཤེས་ལགས་ད་ལྟ་ང་ཚོ་འདྲ་བོ་ཡིན་ན་ད་ལོ་ཡར་སླེབས་ཚར་རེད། ཡིན་ཡང་ང་ཚོ་ད་ཆུང་ཆུང་ནས་གཡང་འབུམ་དང་དེ་ཚོ་གཡང་སྒམ་དང་དེ་ཚོ་སྐོར་ལ་ཧ་གོ་ཡོད། ཁ་ཤས་ང་ཚོ་རོགས་པ་དེ་ཚོ་གཡང་སྒམ་མི་འདུག་ར། ཨ་ནི་གཡང་འབུམ་མི་དེ་ག་ཁ་ཤས་ཀྱིས་བཏོན་ནས་བཞག་འདུག་ར། མང་ཆེ་གིས་ད་ལྟ་སྤྱིར་བཏང་སྦས་དགོས་རེད་དེ་འདྲ་གསུང་གི་ཡོད་རེད་ར། ཁ་ཤས་ཀྱིས་སྦས་ཀྱི་མི་འདུག་སྙིང་རྗེ་ཧ་གོ་གི་མེད་ན་ག་འདྲ་ཡིན་ན། གཡང་འབུམ་ལ་ང་ཚོ་ལ་ཆུང་ཆུང་ནས་ཕ་མ་དེ་ཚོས་འདི་མི་ལ་སྟོན་ཡ་ཡོད་མ་རེད། ཏིས་སྦས་དགོས་རེད། མཆོད་བཤམས་སྦུག་ལ་ཏིས་བདག་དགོས་རེད། མི་སུ་གང་གིས་མཐོང་ཡ་ཡོད་མ་རེད་དེ་འདྲ་གསུང་གི་འདུག་ཨ་ནི་འདི་ག་འདྲ་ཡིན་ན། སྤྱིར་བཏང་ང་ཚོ་བོད་དང་ལྟ་བ་ཡིན་ན་གཡང་ག་ཟེར་ང་ཚོ་གཡང་འབུམ་བཞག་ས་གི་དེ་ཡོད་རེད། མཆོད་པ་སྒྲིག་ས་གི་སྒམ་ཆུང་ཆུང་ཅིག་བཟོ། དེ་ཕྱི་ལོགས་རི་མོ་ལ་བཀྲ་ཤིས་རྟགས་བརྒྱད་དང་ནོར་བུ་དེ་འདྲ་གི་རི་མོ་བྲིས། ནང་ལོགས་ལ་དཔེར་ན་ཛམ་བྷ་ལ་ཡིན་ན་ཛམ་བྷ་ལ་གི་མཆོད་པ་ཆ་ཚང་ཅིག་སྒྲིག་ཡོད་རེད་ནང་ལོགས་ལ། དཔེར་ན་ལོ་གཏོར་ལབ་དགོས་ར། ལོ་ལ་དེ་ཡ་དེ་འདྲའི་གཏོར་མ་དེ་ཡ་མར་གཅིག་པུ་གི་རྫས་ཆུང་ཆུང་ཅིག་བཞག་ནམ་རྒྱུན་ཡིན་ན་ཉེས་སྤྱོད་དང་ཨརྒྷཾ་པཱདྱཾ་ཟེར་དེ་ཚོ་ནམ་རྒྱུན་ཆུ་སྒྲིག་དེ་མ་འདྲ་བའི་ཚྭ་དེ་ཚོ་སྒྲིག་ཅིག་དེ་ནང་ལ་ནི་རིན་པོ་ཆེའི་རིགས། དཔེར་ན་ད་འབྲུ་སྣ་ལྔ་ཟས་སྣ་ལྔ་ཟེར་དེ་ཚོ་བཞག་ཅིག་ནི་ལོ་གཅིག་དེ་ནས་བཞག་ཁ་རྒྱབ། ཁ་རྒྱབ་ཚར་དུས་ཙམ་པ་དེ་ལ་དམ་ཕྲུག་རྒྱབ་དེ་འདྲ་བྱེད་ཀྱི་རེད། གཞུག་མ་མར་བཏོན་དུས་ཙམ་པ་ཡང་ཆོ་ག་དེ་འདྲའི་ཕྲེང་རྒྱུད་བསྡུས་བསྡུས་བཏང་བྱས་ནས་མར་བཏོན་ཡག་ལུགས་སྲོལ་དེ་ཡོད་རེད། ད་བྱུང་ན་ཡག་ཤོས་སྤྱིར་བཏང་གཡང་སྒམ་ཟེར་རོ། གཡང་སྒམ་འདྲ་བོ་བརྗོད་ནས་ཡང་དེ་མེད་ན་ཁོ་ཁ་བཏགས་འདྲ་བོ་ཅིག་འདུག་སེ་ཡོད་བཞག་བྱས་ན་གནད་འགག་ཡོད་མ་རེད། ཨོ་ལགས་སེ། ནས་སྤྱིར་བཏང་གི་གཡང་སྒམ་ནང་ལོགས་ཡིན་ན་ད་དགོན་པ་གྲྭ་ཚང་དེ་ཚོ་ནི་གཡང་སྒམ་ནང་ལ་གསེར། གསེར་དང་དངུལ་དེ་ཚོ་ཚང་མ་བཞག་གི་རེད། ཨ་ནི་རྒྱལ་ཁབ་འདྲ་མ་འདྲ་གི་དངུལ་དེ་ཚོ་བླུགས་ཅིང་ད་དཔེར་ན། མིའི་བསོད་ནམས་དང་དབང་ཐང་ཡོད་རྒྱུ་དེ་ཚོ་གི་ཅ་ལག་ཡོད་ན་ང་ཚོ་ལ་གཡང་ཁུག་གི་ཡོད་ཟེར། འོ་དེ་འདྲ་བྱས། ལགས་སེ། ཁ་ཤས་ཀྱིས་གཡང་སྒམ་དེ་འདྲ་ཡོད་པ་ཧ་ཡང་གོ་གི་མི་འདུག་ར། ངས་དེ་འདྲ་གཡང་སྒམ་དེ་འདྲ་ཡོད་རེད་ལབ་ཁ་ཤས་ལ་ཞུས་ཡིན་པ། ཨ་ནི་ད་ང་ཚོ་གཡང་གསོ་ད་དགེ་བཤེས་ལགས་གསུང་རྒྱུ་འདྲ་བོ་རེད། ང་ཚོ་ད་ཨ་རི་ལ་བསྡད་རྒྱུར་གཡང་གསོ་ལོ་ལྟར་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། ད་འདི་གལ་སྲིད་ད་རྒྱུད་སྨད་གྲྭ་ཚང་འདྲ་བོ་ཡིན་ན་ནིའུ་ཡོག་ལ་ཁོང་རྣམ་པ་ཚོ་ལོ་གཅིག་ལ་ཐེངས་མ་གཅིག་གནང་གི་ཡོད་རེད། ཨ་ནི་གཡང་སྒམ་འདི་ད་ང་ཚོ་འདྲ་བོ་ནི་ཁ་ཤས་ཀྱི་བུ་མོ་ལག་པ་འཆང་ཡ་ཡོད་མ་རེད། ང་ཚོ་གཡང་སྒམ་འདི་ཁ་ཕྱེ་གལ་སྲིད་གཡང་གསོ་བྱེད་ཀྱི་ཡོད་ན་འདི་བཏོན་ནས་ཁྱོང་ན་འགྲིག་གི་ཡོད་ན། ཁྱེད་འགྲིག་སྤྱིར་བཏང་ང་ཚོ་དཔེར་ན་ད་མགོན་ཁང་འདྲ་བོ་གཅིག་གི་གཡང་འབུམ་ཡོད་པ་ཡིན་ན། ཨ་ནི་དཔེར་ན་ཉི་འཛིན་མ་ཟེར་མགོན་པོ་གི་ཕྲེང་རྒྱུད་ཅིག་དང་འདོན་ཡོད་དེ་ཅིག་འདོན། ཨ་ཁ་ཀུ་ཤུ་དང་དེ་འདྲ་མེད་ན་སོ་སོ་ཁ་ཕྱེ་ན་འགྲིག་གི་རེད། འགྲིག་གི་རེད། འགྲིག་གི་རེད། ད་ཡོད་ན་ང་ཚོ་ཀུ་ཤུ་དེ་ཚོ་ཡོང་དང་པོ་ཕྲེང་རྒྱུད་དང་ཨ་ནི་གཡང་སྒམ་ཕྱེ་དེ་ནང་གི་ཅ་ལག་རྙིང་པ་ཚོ་མར་འདོན་དེ་བྱེད་ཀྱི་རེད་བ། ད་གལ་སྲིད་དེ་འདྲ་མེད་པ་ཡིན་ན་ཨ་ནི་སོ་སོ་གི་ད་ཅིག་ག་རེ་འདོན་ཤེས་ཀྱི་ཡོད་ན་དཔེར་ན་ཛམ་བྷ་ལ་ཡིན་ན་ཛམ་བྷ་ལ་ནང་མཚན་སྔགས་འདྲ་བོ་དེ་འདྲ་བགྲངས། ཨ་ནི་ང་དེ་ནི་མ་ཤེས་སུ་བྱེད་ཀྱི་ཡིན། ཡང་མཆོད་པ་གསར་པ་ཕུལ་གྱི་ཡིན། འོ་ཀུན་སློང་དེ་འདྲ་གང་ཡང་མ་བཞག་ན་ང་གང་ཡང་ཡོད་མ་རེད། ཨོ་ལགས་སེ་ཐུགས་རྗེ་གནང་། ད་གཡང་སྒམ་ལ་ད་དགེ་བཤེས་ལགས་ད་ལྟ་ང་ཚོ་རྫས་འདྲ་མི་འདྲ་ནས་ད་ལྟ་ང་ཚོ་གྲོ་དང་ད་ལི་དང་འདི་ཚོ་བླུག་ཡ་འདི་རྒྱུ་མཚན་གང་ཡིན་ན། ད་འབྲུ་སྣ་ལྔ། འབྲུ་སྣ་ལྔ། ཟས་སྣ་ལྔ། ད་དེ་ཚོ་ཚང་མ་དེ་རེད། ག་ཟེར་ན་གཡང་ཡོང་ཡ་ཆེད་དུ་ད་ཟས་རིགས་ཕུན་སུམ་ཚོགས་པ་དང་། ཨ་ནི་དངུལ་རྒྱལ་ཁབ་འདྲ་མ་འདྲ་དངུལ་དེ་འདྲ་ཡོད་ན་ད་སོ་སོ་དེ་གི་གཡང་དང་དེ་འདྲ་ཡོང་གི་ཡོད་ཟེར་ད་དེ་ལབ་སྲོལ་དེ་འདྲ་འདུག་བ། ཨོ་ལགས་སེ། ཨ་ནི་གཞན་པ་ཅིག་ད་ལྟ་འདི་དངོས་གནས་ཡིན་མེད་ར། ད་དེ་འདྲའི་གོ་ཡ་ལ་ད་བོད་འདྲ་བོ་ཡིན་ན་གཡང་སྒམ་པོ་ལ་གསེར་དང་དངུལ་དང་མང་པོ་བླུག་གི་རེད། གལ་སྲིད་མུ་གེ་འདྲ་བོ་ཐེབས་པ་འདི་སྒོ་ཕྱེ་ན་སོ་སོ་བེད་སྤྱོད་བཏང་ཡ་ཡོད་རེད། འདི་དངོས་གནས་རེད་པས། ཆོག་གི་རེད། དཔེར་ན་ད་མི་ཚང་ཆེན་པོ་དེ་ཚོ་གི་པེ་ཤ་མང་པོ་བླུག་གི་ད་གསེར་ཚགས་པ་དེ་འདྲ་བཞག་གི་ཡོད། ཨོ་ལགས་སེ། ཚགས་པ་བཞག་ད་གལ་སྲིད་ལུང་པ་ཅིག་ལ་ནད་ཡམས་དང་མུ་གེ་ནད་དེ་བྱུང་སོང་ན་སྐབས་དེ་དུས་མར་ལེན་བྱས་ནས་སོ་སོ་བེད་སྤྱོད་བྱེད་ཆོག་གི། དེ་ཆོག་གི་རེད། གནང་བ་ཞུས་བྱས་ནས། དེ་ང་ཚོ་ཕུལ་བཞག་དེ་ཙམ་ལྷ་དེ་ཚོ་དངོས་སུ་ཁོང་ཚོ་བེད་སྤྱོད་བཏང་ཡིན་ཟེར་གལ་ཡོད་མ་རེད། སོ་སོ་མོས་པའི་ཐོག་ནས་ཡང་ཕུལ་བཞག་རོགས། ད་དངོས་སུ་མ་སོ་སོར་དགོས་དུས་ཙམ་པ་སོ་སོ་ཙམ་མ་ཡིན་པའི་ཨ་ནི་ཉེ་འཁོར་གྱི་མི་དགོས་མཁོ་ཡོད་མཁན་དེ་ཚོ་ལ་བེད་སྤྱོད་བཏང་ཕུལ་ན་འགྲིག་གི་རེད། ད་མུ་གེ་དང་ནད་ཡམས་དང་དེ་འདྲས་ཀྱི་དམག་འཁྲུག་དེ་འདྲས་ཀྱི་རྐྱེན་པས་ཀྱི་ཟ་ཡ་འཐུང་ཡ་ངས་དེ་འདྲས་པའི་དུས་སྐབས་དེ་འདྲས་ཅིག་ལ་ནི་མར་ཞུས་ནས་བེད་སྤྱོད་བཏང་ན་འགྲིག་གི་རེད། ལགས་སེ། ད་གཡང་སྒམ་ནས་མར་ཞུ་ཆོག་གི་རེད་འགྲོ་ར། དེ་ཚོ་ད་ང་རང་ཧ་གོ་གི་མེད་པ་འདི་ད་ངས་དེ་འདྲ་གསར་པ་ཡིན། ཨ་ནི་གཞན་པ་ལ་ཕན་ཐོགས་པ་རེ་བ་ཡོད། ཨ་ནི་དགེ་བཤེས་ལགས་ད་ལྟ་ག་རེ་ལྷག་ཡ་བྱུང་སོང་། ད་གཡང་སྒམ་སྐོར་ཁ་དྲི་བ་དྲི་མཁན་མང་པོ་འདུག་ར། ཁ་ཤས་ཧ་རང་གོ་གི་མི་འདུག་ད་འདི་གི་ཁ་སང་ངས་དགེ་བཤེས་ལགས་དྲི་བ་ཁ་ཤས་ད་ལྟ་ཕུལ་ཡིན་པ། ཁ་སང་འདི་འདྲ་བྱེད་ན་འགྲིག་གི་རེད་པས། ཡ་གོང་དཀར་དེ་ཡིན་ད་ལྟ་སྒྲུབ་ཞག་མཉམ་དུ་བྱེད་ན་འགྲིག་གི་རེད་པས། ཛམ་བྷ་ལ་དང་མཉམ་དུ་ལ་དྲི་བ་མང་པོ་ད་ལྟ་ངས་གཞན་པ་ལྷག་རྒྱུ་ཡོད་ན་དགེ་བཤེས་ལགས་ཅིག་གསུང་རོགས་གནང་། ལགས་རེད། ད་ཚང་མ་གཅིག་པ་རེད། ང་ཚོ་ངས་ད་གིན་ཞུས་ཡིན་པ། ད་ང་ཚོ་ནོར་ལྷ་ནང་ནས་ཛམ་བྷ་ལ་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ནོར་ལྷ་བརྩི་གི་ཡོད་རེད་བ། ཛམ་བྷ་ལ་གི་སྒོ་ནས་ཆོ་ག་བཏང་བ་ཡིན་ན་ཨ་ནི་མགོན་ཁང་ཡིན་ན་འདྲ་འདུག་རྣམ་སྲས་ཡིན་ན་འདུག་སྒྲོལ་མའི་གཡང་འབུམ་དང་ཚང་མ་མཉམ་དུ་འཁྱེར་ཡོང་ན་མཉམ་དུ་ཆགས་དགོས་རེད། དེ་མཉམ་དུ་ཆོ་ག་བཏང་མཆོད་པ་ཕུལ་རབ་གནས་བྱས་ཚང་བྱེད་དུས་ཙམ་པ་ཏག་ཏག་མཉམ་དུ་འགྲིག་བསྡད་དགོས་རེད། སོ་སོ་གི་ཡང་ནང་ལ་བྱེད་ཡོད་ན་མགོན་ཁང་ཡོད་ན་མགོན་ཁང་གི་གཡང་འབུམ་ ག་ས་དབྱངས་གསོལ་བྱེད་དགོས་ན་དེ་ལ་ཆོ་ག་ལོགས་སུ་བཏང་ཡ་ཡོད་རེད། མཆོད་པ་ལོགས་སུ་ཕུལ་ཡ་ཡོད་རེད། མཆོད་པ་གཞན་ལོགས་ཀ་རེད། ཆོ་ག་ཡིན་ན་རིང་པོ་བཏང་ཡ་ཡོད་རེད། རྣམ་སྲས་ཡིན་ན་ཆོ་ག་རིང་པོ་རེད། ད་དེ་ན་ཆོ་ག་ཏོག་ཙམ་བསྡུས་པ་འདྲ་བོ་དེ་ཛམ་བྷ་ལ་གི། ཛམ་བྷ་ལ་དེ་ལ་རིགས་ལྔ་ཟེར་རོ། ཆོ་ག་ཏོག་ཙམ་བསྡུས་པ་ཡོད་རེད། འོ་དེ་འདྲ་ཅིག་ཡོངས་གྲགས་ཅིག་དེ་ང་ཚོ་ཛམ་བྷ་ལ་གི་ཆོ་ག་དེ་མང་པོ་གཏོང་དགོས་རེད། ཛམ་བྷ་ལ་དེ་ལ་ཟེར། ཐུགས་རྗེ་གནང་། གཞན་པ་ཁ་ཞུ་ཡ་ཡོད་ན་ཛམ་དེ་གཡང་འབུམ་སྐོར་ལ། ད་མི་སྲིད་རེད་མི་འདུག་དེ། ལགས་སེ། ཨ་ནི་དགེ་བཤེས་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་མང་ཆེ་གིས་དེ་གཡང་འབུམ་སྐོར་ལ་ཧ་གོ་མི་འདུག་ཨ་ནི་ངས་བརྙན་ཐུང་རོབ་ཅིག་བཟོས་ཡོད། ཨ་ནི་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། ལགས་སེ་ཐུགས་རྗེ་གནང་། ཨ་ནི་དགེ་བཤེས་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སེ།